Hello everyone, welcome to my another vlog. So ད་ང་ཚོ་འགྲོ་གི་ཡོད། ང་ཚོ་ལ་ནི་ང་འགྲོ་གི་ཡོད། ཨ་ནི་ད་ལྟ་རང་པེག་བྱས་ཚར་ཟིན། ད་ལྟ་དེ་ནི་མ་ད་འགྲོ་གི་ཡོད། ཡིན་ནའི་ལམ་ཁ་ཡག་པོ་མི་འདུག་ལབ་ཀྱི་འདུག་ར། ལམ་ཁ་ཡར་སྒང་ནས་ཅིག་འཛེགས་ནས་འགྲོ་དགོས་ལབ་ཀྱི་འདུག་ར། ལམ་ཁ་དེ་ནི་མོ་ཊ་བྷས་འགྲོ་མི་འདུག་དེ་རིང་། ཨ་ནི་ངས་སང་ཉིན་ཡ་ཞིག་དེ་ཡིན་པ། ལྡི་ལི་ནས་མར་སང་ཉིན་གྱི་ཊེན་ཡོད་རེད། ཡིན་ན་ཡིན་ངེས་པར་དུ་སང་ཉིན་ཉིན་གུང་བར་དུ་མར་ཅིག་ལྡི་ལི་ལ་འབྱོར་ཐུབ་དགོས་ཀྱི་ཡོད་རེད། འདི་བསམ་པ་ལ། ད་ཕྱིན་ཚར་ཡིན། ད་ལམ་ཁ་ཡག་པོ་མི་འདུག་ཟེར་གྱི་འདུག་ཨ་ནི་ཁ་སང་བར་དུ་བྷས་འགྲོ་གི་ཡོད་རེད། དེ་རིང་བྷས་འགྲོ་གི་མི་འདུག་ར། ཨ་ནི་དེ་ཀུ་ལུ་གི་སྒང་ལ་ག་ཚོད་ག་རེ་ལབ་ཡོད་ས་ཆ་དེ། འོ་དེ་ནས་མར་མན་ཌི་བར་དུ་བྷས་འགྲོ་གི་མི་འདུག་མོ་ཊ་ཆུང་བ་མ་གཏོགས་འགྲོ་གི་མི་འདུག་ལབ་ཟེར་ར། ན་ཡང་ད་མ་གིར་འགྲོ་ནས་ལྟ་ཡ་ཡིན། ག་རེ་ག་རེ་ཆགས་ཀྱི་འདུག་ག་རེ་ཆགས་ཀྱི་ཡོད་མེད་ར། ཨ་ནི་ལགས་སོ། ཨ་ནི་ད་ལྟ་བྷས་ངོ་ཙམ་བི་ལོག་བཟོ་ཡས་ཀྱི་མུཌ་ཁོ་རང་མི་འདུག་ཡ། དེ་རིང་ཁྱད་མཚར་འདྲ་ཆགས། ཡིན་ན་ཡང་ལྟོས་བཟོ་གི་ཡ་ཡ། ཨ་ནི་ཀུ་ལུ་ལ་འབྱོར་སོང་། ཀུ་ལུ་བྷས་སི་ཊེ་ཤན། ད་འདི་བརྒྱུད་ནས་བ་ཛར་འགྲོ་གི་ཡོད། ཡང་མོ་ཊ་ཅན་ཆགས་རེད། पैसा दी थोड़ी गल्ल। ད་མཚན་ལ་ཆུ་ཚོད་11་ཕྱེད་ཀ་ལ་འབྱོར་སོང་མན་ཌི་ལ། ཡང་བ་ཛར་ཆུ་ཚོད་6་པ་དེ་ཡིན་པ། ད་ཁ་ལག་ཟ་འདོད་ཡོད་དེ་ཟེར། ཨོ་ད་ཁ་ལག་ཟ་ཚར་སོང་། ད་གི་བ་ཛར་ལ་ནི་དགོང་དག་ཆུ་ཚོད་6་པ་ཐོན་ཡིན་པ། དེ་མན་ཌི་ལ་དགོང་དག་ཆུ་ཚོད་ཕྱེད་ཀ་དེར་འབྱོར་སོང་། ནི་ཡག་ག་ཅིག་ལ་ང་ལ་ལིཕ་ཅིག་རག་སོང་། སྤྱིར་བཏང་ཕ་གི་ནས་བྷས་དེ་འདྲ་སླེབས་མི་འདུག་མོ་ཊ་དེ་འདྲ་སླེབས་མི་འདུག་ནི། ཊེག་སི་ཆུང་བ་མ་གཏོགས་སླེབས་མི་འདུག་ནི་ང་ལ་ལིཕ་ཅིག་རག་སོང་། པན་ཇབ་ནས་རྒྱ་གར་ཅིག་འདུག་ར། ཁོང་ཨེ་པལ་ཡིན་ན་སབ་ཇི་ནས་ཁྱེར་སླེབས་འདུག་ཨ་ནི་ད་བྷས་དེ་རེད། ད་འགྲོ་རོགས་ཡོད། དེ་སླེབས་ཤོག་དང་བྷས་ཏག་ཏག་སྒུག་བསྡད་རྒྱུ་ར་ཅིག་འདུག་ནི་ཡག་པོ་ཞེ་དྲག་བྱུང་སོང་། ཨོ་ད་བྷས་ང་ཚོ་ཚར་ཡིན། བྷས་དཔེ་ཡག་པོ་འདུག་ར། ཨ་ནི་དགོང་དག་མཚན་ལ་ཆུ་ཚོད་ད་12་དེ་བ་འགྲོ་ཡ་རེད་ཤག་དེ་ནི་མ། ནི་སང་ཉིན་ལྡི་ལི་ལ་ཕལ་ཆེར་ཞོགས་ཀས་ཆུ་ཚོད་ག་ཚོད་དུ་འབྱོར་གྱི་ན་ར། ནི་སང་ཉིན་མཇལ་འོང་། སྟོང་པ་སྟོང་ཉིད་ལ་ཞི་མི་ཡིན་པ་ར་མི་འདུག་ཨོ་སྔ་དྲོ་བདེ་ལེགས་ཚང་མ་ལ། ཇ་འཐུང་རེ་འཐུང་གི་དེ། ཨ་ནི་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་6་པ་རེད། ཞོགས་ཀས་ཆུ་ཚོད་6་པ་རེད་རོ། ཇ་ཞིམ་པོ་འདུག་ཐང་ལ་ཡང་ཇ་ཞིམ་པོ་རག་གི་རེད་ཡ། ཧི་མ་ཅལ་དུ་ཇ་ཡག་པོ་རག་གི་མི་འདུག་དེ་ཧི་མ་ཅལ་ནང་ལ་ནང་གནམ་གཤིས་དཔེ་སྐྱིད་པོ་ཡོད་ར། གྲང་མོ་ར་ཡོད་ར། ཡག་པོ་ཡོད་ར། ད་ངས་འདི་ནས་བྷས་ནས་མར་ཐོན་ར་ཚ་སི་བི་ར་ཞིག་འདུག་འདུག་ལ་གནམ་གཤིས། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ཨེམ་ཊི་ལ་མ་འབྱོར་བ་ཊི་ལ་ལ་འབྱོར་ཚར་སོང་། འབྱོར་ནས་ད་ཁ་ལག་ར་ཟ་ནས་ད་བསྡད་བསྡད་ཡོད། ད་ལོས་ལོས་ཕྱིན་བསྡད་ཡིན་ད། དཔེ་ཐང་ཆད་སོང་ཡ། ཁ་སང་མོ་ཊ་ལ་ཆུ་ཚོད་ག་ཚོད་རེད། ཆུ་ཚོད་ཧ་ལམ་པ་ལི་ཀུ་ནས་བ་ཛ་ར་བར་དུ་ཆུ་ཚོད་2་ཐོགས་སོང་། བ་ཛ་ར་ནས་དེ་མན་ཌི་བར་དུ་ཆུ་ཚོད་5་ཐོགས་ཤག་ཨ་ནི་མན་ཌི་ནས་དགོང་དག་མཚན་ལ་ཆུ་ཚོད་12་དེ་བ་ལ། 12་ལ་ན་དང་པོ་དེ་བ་ཐོན་ར། ཞོགས་ཀས་དེ་ལ་ཆུ་ཚོད་ག་ཚོད་རེད། ཞོགས་ཀས་ཆུ་ཚོད་10་པ་དེ་བ་ལ་འབྱོར་ཤག་ཨ་ནི་ཐང་ཆད་སོང་ད། མོ་ཊ་ལ་འགྲོ་འགྲོ་ནས་ཐང་ཆད་ཤག་ད། ད་ལོས་ལོས་ཕྱིན་བསྡད་ཡིན་ད་ལགས་སོ། ཨ་ནི་མ་འཇུ་ག་ཊི་ལ་ད་ཕྱི་ལོགས་དེ་བ་འགྲོ་ན་དཔེ་ཚ་བ་འདུག་འགྲོ་ཐུབ་ཡག་པོ་རང་རེད་མི་འདུག་ཨ་ནི་གལ་སྲིད་འགྲོ་ན་ཕྱི་ལོགས་དེ་རྣམ་པ་དེ་སྟེང་ནས་བྱེད་དགོས་ལགས་སེ། ཨོ་ད་དགོན་པ་འགྲམ་སླེབས་སོང་། ད་མ་འཇུ་ག་ཊི་ལ་སླེབས་སོང་ནས་ལ་ཕིང་མ་ཟོས་ན་གོ་ཆོད་པོ་མ་རེད། ཨ་ཅག་ང་ལ་ཕིང་གཅིག་སྐམ་པོ་ཡིན་ད། ང་དེ་བ་བས་མ་ལོ་ཨ། སི་པན་ཉོས་རེད། སི་པན་ཉོས་ཉོས། Not sufficient. ལ་བེན་ས་ཚ་སོ་ད། བལ་ཡུལ་གྱི་ནེ་པ་ལི་གྲྭ་པ་ཅིག་ཡོད་ལ་ཡོད་དེ་བ་ལ། ཨོ་འདི་ལ་ཁ་ལག་ཅིག་ཡག་པོ་ཡོད་རེད་ལ་ཟེར་བ། ལྟ་ག་འགྲོ་དགོས་ག་འདྲས་འདུག་དེ་རིང་། འགྲོ་བ་ཅིག་མི་ཡོང་ར། ཧི་མ་ལ་ཡན་འདྲ་པོ་དེ་འདུག་ར། ཁ་ལག་ག་ནས་ལྟ་ག་འགྲོ་ཡིན་ད་དེ་རིང་། ད་ཁ་ལག་སླེབས་སོང་ནེ་པ་ལི་ཁ་ལག་ཨོ་ཁ་ལག་ཡག་པོ་འདུག་ད། དེ་ནེ་པ་ལི་ཐ་ལི་རེད་ད། ཁ་ལག་གྱོང་མེད་རེད་ཤག་ཨ་ནི་ཞིམ་པོ་ཞེ་པོ་འདུག་ནི་ཚང་མ་ཁྱེད་རྣམ་པ་ཚོ་དཔེར་ན། དེ་རེད། ཧི་མ་ལ་ཡའི་ད་པ་ལི་ད་དེ། ཁ་ཆེ་ཟམ་པ་དེ། པན་ཇ་བ་སི་ཊི་ཟམ་པ་ཡོད་དེ་ནས་མར་སླེབས་ར་ནི་དེ་རུ་རེད་ཤག་དེ་ནས་ཕྱི་ནས་མར་ནས་མར་ལ་འཛུལ་ཡོད་དེ་རེད་ཤག་ད་མེ་ཊོ་ནས་མར་ཐོན་ཚར་ཡིན་པ། ད་འགྲོ་བསྡད་ཡོད་སི་ཊེ་ཤན། དེང་སང་སྐྲ་ཁང་ལྟོགས་འོ་མི་ད་ཡག་ཤོས་ཅིག་དེང་སང་དེ་ཤོག་གུ་ཅིག་སྤྲད་ཀྱི་འདུག་ར། འོ་དེ་གི་ནི་དཔེ་ལས་སླ་ཆགས་ཀྱི་འདུག་སྔོན་མ་ནི་ཀ་རི་པོར་རྩེ་གི་སྐྲ་ཁང་འདྲ་བཞེས་བ་འོ་དེ་འདྲ་མི་འདུག་དེང་སང་། མེ་ཊོ་ནས་ཐོན་ས་འདི་རེད་འདུག Gate number1་རེད་འདུག་ར་དེ། ཐོན་ས་འདི་རེད་ཤག་ཨེག་ཛིཊ། ཨ་ནི་ནང་ལ་འཛུལ་ས་ཧ་གོ་མ་སོང་། ཕ་གི་དེ་གཅིག་ཡོད་རེད་ལབ་འདུག་ཨ་ནི་འོ་འདི་རྒྱབ་ལོགས་ནས་འདི་རྒྱབ་ལོགས་འདི་ནས་ཕྱིན་ཕ་ཕྱོགས་འགྲོ་དགོས་རེད་ལབ་འདུག་ནང་ལ་འཛུལ་ས་འདི་ར། ཨ་ནི་དེ་སི་ཊེ་ཤན་རེལ་ཝེ་སི་ཊེ་ཤན་དེ་ག་རང་འགྲམ་རེད་དེ། ང་རེལ་ཝེ་སི་ཊེ་ཤན་འགྲོ་ཡ་ར་དེ། ཚ་བོ་འགྲོ་འདུག་ཨ་དེ་རིང་། ཞྭ་མོ་དེ་འདྲ་ཞིག་ཉོས་ཡིན་པ་ཁ་སང་མ་འཇུ་ག་ཏི་ལ། ཨ་ནི་དེ་མི་དེ་ཨོས། ང་ཆབ་ཅིག་སྐྱོད་ཤག་ཡང་བསྐྱར་ཡང་བསྐྱར་ཆབ་སྐྱོད་ཤག་ག་ཅི་ལ་འགྲོ། ང་ནིའུ་ལྡི་ལི་སླེབས་པ། ནིའུ་ལྡི་ལི་སི་ཊེ་ཤན་རེལ་ཝེ་སི་ཊེ་ཤན་སླེབས་པ་དེ་རེད་མི་འདུག་ང་ཨ་ནནྡ་བི་ཧར་ནས་རེད་ཤག་ཨ་ནནྡ་བི་ཧར་ཊར་མི་ནལ་ནས་རེད་འདུག་ངའི་ཊྲེན་འདི་ཆུ་ཚོད་5་རེད་ད། ད་ཆུ་ཚོད་5་ཏག་ཏག་ཟིན་སོང་ར། ང་དང་ཕྱེད་ཀ་ལ་ཊྲེན་རེད། ཡིན་ན་ཡང་ད་ཁོ་གིས་ང་དང་ཕྱེད་ཀ་ལ་སླེབས་ཐུབ་མི་ཐུབ་ལྟ་དགོས་ལབ་སོང་ར། ད་གར་ཆག་ལྟ་དགོས་ད། རེད་ངམ་ད་གང་འགྲོ་བསྡད་ཡོད་ད་དཔེ་ས། ང་སླེབས་ད་ས་ད་ངས་སླེབས་ད་ར་ཆུ་ཚོད་1་སྔོན་ལ་ཨ་ནི་མ་འོག་ལ་བསྡད་བསྡད་ཡིན་པ། འོག་ལ་ཨན་ཌར་གྷ་རའུན་ཌི་ཨ་ནི་མེ་ཊྲོ་གི་ཨན་ཌར་གྷ་རའུན་ཌི་བསྡད་བསྡད་ཡིན་པ། ཕྱི་ལོགས་སེ་བ་ཡོད་རེད་ལ། ད་ཆུ་ཕྱེད་ཀ་འདུག་བསམ་ནས་སླེབས་ཡིན་པ། དཔེ་ས། ཨོ་ད་དཔེ་ངམ་ད་གང་འདུག་ད་ད། ནིའུ་ལྡི་ལི་ནས་ནིའུ་ལྡི་ལི་རེལ་ཝེ་སི་ཊེ་ཤན་ནས་ཡང་དེ་མ་ཨ་ནནྡ་བི་ཧར་ཊར་མི་ནལ་བར་དུ་ཡ་ཀི་ལོ་མི་ཊར་22་ཡོད་རེད་ལབ་སོང་ར། ད་ཆུ་ཕྱེད་ཀ་མ་མི་འདུག་ད་དཔེ་ས་ས་རེད། ད་ཡང་སྐྱོ་ཡིན། ཊྲེན་དེ་ནས་ཕྱིར་ཊྲེན་མང་པོ་ཆད་ཚར། ད་ང་ཉི་མ་འདི་ཉིན་ལ་ཡང་ཐེངས་མ་གཉིས་དེ་ནས་ཆད་ཚར་རེད། ད་ལྟ་ཡང་དེ་ནས་ཆད་ཚར། ཊྲེན་དེ་སྤྱི་བཏང་ཡིན་གཅིག་མིན་གཅིག་སི་ཊེ་ཤན་གྱི་མིང་ཧ་གོ་གི་འདུག་ཧ་མ་གོ་ར་ཨེ་གོ་བརྡ་ཆགས་འགྲོ་འདུག་ཧ་མ་གོ་ར་ཨེ་ཁུག་པ་ཆགས་ཀྱི་འདུག་ད། དེ་ནས་ར་ཨ་ནནྡ་བི་ཧར་བར་དུ་ར་ཀི་ལོ་མི་ཊར་4་འདུག་4། वो किलोमीटर है ना? 4 किलोमीटर यहाँ से। འདི་རོ་རོ་སྔོན་མ་ཐེངས་མ་གཉིས་ཆག་ཚར་རེད་བ། ཐེངས་མ་གཅིག་ད་ཊེན་ལུས་ཚར། ཊེན་གྱི་ལུས་ཚར། ཐེངས་མ་གཅིག་ད་སི་ལི་གུ་རི་རེད། དེ་དུས་མཚན་ལ་ཆུ་དང་པོ་ར་AM དང་PM2། ང་སང་ཉིན་འདྲ་བོ་ཅིག་རེད་བསམ། མཚན་ལ་འགྲོ་ཚར་ཤག་ང་སང་ཉིན་འདྲ་བོ་ཉི་མ་གཅིག་ལྡིང་བསྡད་ཡིན་པ། ང་སི་ལི་གུ་རི་ལ་ཊེན་སི་ཊེ་ཤན་གཉིས་ཡོད་བ། ཨེན་ཇི་པི་དང་སི་ལི་གུ་རི་ཇང་ཤན་ལ། ཨེན་ཇི་པི་ནས་སི་ལི་གུ་རི་ཇང་ཤན་ནས་འཁྲུག་ནས་ད་ཡང་དེ་རུ་ཆགས་སོང་། ད་ཡང་དེ་རུ་ཆགས་སོང་། ཨོ་དུས་ཚོད་ཏག་ཏག་སླེབས་སོང་། ད་སླེབས་སོང་། ད་དཔེ་ཡག་པོ་ཆགས་སོང་། དུས་ཚོད་ཏག་ཏག་སླེབས། ད་ག་ཚོད་འདུག་སྐར་མ། ལྔ་བ་ནས་སྐར་མ་21་རེད་ཤག་ར། जल्दी आ जाओ यहाँ से। हाँ जी। ཨ་ཡོ། དཔེ་ཐང་ཆད་སོང་། དེ་སྔོན་ན་ཤུགས་རྒྱག་ད་དེ། སྔོན་ན་ཤུགས་རྒྱག་ཡོད་རེད། གང་ཡིན་ལབ་དུས་ད་ལྟ་ཡིན་གང་ཅི་ད་ཊེན་འཇོལ་ར་སོང་ར། དེ་ད་ལྟ་འགྲོ་བཞིན་པ་རེད་ར། ཨ་ནི་ཏག་ཏག་ང་དང་ཆ་བ་ལ་ད་འགྲོ་མ་སོང་། ཨ་ནི་སྐར་མ་5་ལེ་ཊི་ཆགས་སོང་། ང་ཊེན་སི་ཊེ་ཤན་སླེབས་ཤག་ད་འདི་ཨ་ནན་ད་བི་ཧར་ཊེན་སི་ཊེ་ཤན་དང་པོ་དེ་མོ་དང་པོ་ར། ཨ་ནི་ག་བ་སྐད་ཆ་དྲིས་དགོས་ན་ཡར་མར་སྐད་ཆ་དྲིས་ར། པ་ལེ་ཊི་ཕོམ་ནམ་བར་5་ག་བ་རེད་ཟེར་ཡར་འཛུལ་ཡིན་མར་འཛུལ་ཡིན་ར་ཡ། དེ་འདྲའི་སྐོར་ར་རྒྱག་ཡིན་ད། དེ་གང་ལ་ཚ་ཁ་སི་གི་ཞུ་ཆགས་སོང་། ཡར་སྐོར་རྒྱག་མར་སྐོར་རྒྱག་ད་སྔོན་ན་ཞུ་ལེ་ཤི་ཏེ། བར་དུ་ཞུ་ལེ་ཤི་དེང་སང་ང་ཤི། ཨ་ནི་ཡར་སྐོར་རྒྱག་མར་སྐོར་རྒྱག་མཐའ་མ་ལ་ཡང་ཨན་ཌར་གྲའུན་ཌ་འཛུལ་དགོས་ད་དེ། དེ་པ་ལེ་ཊི་ཕོམ་ནམ་བར་5་པ་ལས་ལ། ཡ་ཕྱི་མ་ཕྱི་མཐའ་མ་ལ་ཡ་ཊེན་ནང་འཛུལ་ཐུབ་ཟེར་ར། ཊེན་འདི་རེད་ལབ་ཤོག་ད་ངས་ལམ་སང་འདི་ནང་འཛུལ་ཡིན་པ། འདི་དུས་ཏག་ཏག་ང་དང་ཆ་སེམས་ཚར་ད། ང་དང་སྐར་མ་31་འགྲོ་ཡོད་ར། ཨ་ནི་དང་པོ་ཊེན་དེ་འདི་ཡིན་མིན་སྐད་ཆ་དྲིས་པ་ར། ཨ་ནི་དང་སྐད་ཆ་དྲིས་དུས་འདི་རེད་ལབ་ཟེར་ར། རྒྱ་གར་ཅིག་དེ་རང་རེད་ལབ་ཟེར། ངས་ཊེན་ནམ་བར་བལྟ་ཡིན་པ། ཊེན་ནམ་བར་ཏག་ཏག་མེད་ཅིག་མི་འདུག་ངས་ཅིག་ནམ་བར་མཐའ་མ་4་དང་3་ནི་ཡོད། ད་ལྟ་འདི་3་རེད་ཤག་ངས་ཅིག་མཐའ་མ་4་རེད། ཡིན་ནའི་མིང་གཅིག་པ་རེད། ཨ་ནི་དེ་དེ་རང་རེད་ལབ་ཟེར་ར། རྒྱ་གར་ལབ་ཤོག་ད་ལམ་སང་ནང་འཛུལ་ཡིན་པ། དབུགས་རིང་པོ་ཞུ་བཏང་ཡིན་པ། ཨ་ནི་ག་ལེ་ག་ལེ་བྱས་ཚུར་ནང་ལོགས་ནང་ལོགས་ནང་དེ་འདྲ་བྱས་ཚུར་སླེབས་ཡིན་ར། ཏག་ཏག་ང་རང་སིཊ་རག་སྟེ། ཕ་གི་དེ་རེད། འོ་དེ་རེད་ངའི་སིཊ། ཨ་ནི་མི་ཚེ་ནང་ལོགས་ལ་གང་བྱུང་མ་ཆགས་ཀྱི་འདུག་ཨ། དེ་འདྲ་ཆགས་ཀྱི་ཆགས་ཀྱི་ནམ་ཡང་ས་གི་ས་གི་འགྲོ་ཡིན་ས་རེད། དཔེ་བསགས་སྟེ་མ་ཐུབ། འགྲོ་དེ་ཤི་སྟེ། ཨོ་ད་དགོང་དག་ཁ་ལག་ཟ་དེ་ཡོད། ད་དགོང་དག་ཁ་ལག་ཟ་བ་རེད་ལེ་ད། ཊེན་གྱི་ཁ་ལག་དེ་འདྲ་འགྲོ་རེད་ལེ། ཨ་ནི་ཞིམ་པོ་མིན་ནས་ཞིམ་པོ་ཡོད་དོ་དོ་ཤིན་ཟ་བ་རེད། འདིར་ཆུ་རྒྱག་གི་འདུག་ད་ང་ཚོ་རག་ས་ལ་སླེབས་པ་འདུག་ར། རག་ས་ལ་སླེབས་ལ་ཞེ་དྲག་མི་འདུག་ད་ཆུ་ཕྱེད་ཀ་ཙམ་མི་འདུག་ད། ཨོ་ད། རག་ས་ཇང་ཤན་ལ་སླེབས་སོང་། རག་ས་ཇང་ཤན་ལ་ར། ད་འདི་ནི་མ་བལ་ཡུལ་ལ་ཀི་ལོ་མི་ཊར་2་རེད་ལབ་ཀྱི་འདུག་ར། ཨ་ནི་ཕྱི་ལོགས་ལ་དེ་ནི་ཨོ་ཊོ་དང་དེ་འདྲ་ཅིག་འགྲོ་ཡ་རེད། ཨ་ནི་བལ་ཡུལ་ནང་ལ་དེ་འདི་ལབ་ཀྱི་འདུག་བིར་གན་ཇི་ལབ་ཀྱི་འདུག་བིར་གན་ཇི་བར། འོ་འདི་རེད་ཤག་བོ་ཌར་རེད་ཟེར་བ། འདི་ནི་ཕར་ཕྱོགས་ནི་ནེ་པཱལ་རེད་ཤག་ཚུར་ཕྱོགས་ནི། ཨ་ནི་ཨུ་ཏར་གེཊ་མེན་ཙི་ཨུ་ཏར་སའི། ཟམ་པ་ཅིག་འདུག་ཨ་ནི་ཟམ་པ་ཅིག་བརྒལ་ཚར་ནས་མ་འབྱོར། यही बोर्डर हो, 10 बजे बोर्डर हो। ए, हजुर। अब चाहिँ हाम्रो नेपाल सुरु भयो। हजुर, हजुर, यहाँदेखि है? यो चाहिँ नेपालको गेटवे अफ नेपाल यसलाई भन्छ। हजुर, हजुर, ए। This is Shankaracharya Gate. Shankaracharya Gate. Yes. And this is the main gateway of Nepal. Oh, okay, I see, yeah. This is the main gate of the Nepal. And we arrived here safely. Now we are entering in Nepal. ད་ཊི་ཀེ་ཊི་ཏོག་ཙམ་ཡིན་ར། བྷས་ཀྱི་ཊི་ཀེ་ཊི་ནི་1000་འདི་རེད་ཤག 1200། ནེ་པ་ལི་1200། ནི་རྒྱ་གར་གྱི་1000་ཁ་ཅིག་མ་བྱས་ནས་1600་སླེབས་དགོས་ར། 1500་མ་ཐིག་མ་རེད། ཟླ་བ་གཅིག་གཉིས་ཕྱིན་སོང་ཟེར་དེ་རེད། ཁྲིམས་རྒྱ་གར་གྱི་པེ་ཤ་ཡོད། ཏིས་བེ་ལུ་མ་ལ་སྐད་ཆ་དྲིས་ར། ཨ་ནི་རྒྱ་གར་ནེ་པ་ལི་པེ་ཤ་ཡང་1000། དེ་ནེ་པ་ལི་པེ་ཤ་ཏིས་འཕར་ཡོད་རེད། རྒྱ་གར་པེ་ཤ་ཏིས་ཌའུན་ཆགས་ཡོད་རེད་ཟེར། ནམ་རྒྱུན་རྒྱ་གར་པེ་ཤ་1600རག་གི་ཡོད་བ། ད་500མ་གཏོགས་རག་གི་མི་འདུག་གོམ་པ་རྒྱབ་མར་བཅག་ཚར་ཞིག་ཨོ་ད་བལ་ཡུལ་ལ་སླེབས་ནས་ཁ་ལག་ཟ་རྒྱུ་ད་བལ་ཡུལ་གྱི་ཁ་ལག་འདི་དཔེ་ཞིམ་མདོག་ཁ་པོ་འདུག་ནི་ད་ལྟ་རང་སླེབས་ས། འདི་ལ་སླེབས་ཚར་ཟིན། འདི་སླེབས་ནས་ནི་ཁ་ལག་ཟ་རྒྱུ། ཁ་ལག་དཔེ་ཞིམ། ནེ་པ་ལི་ཐ་ལི་རེད་ད། ནེ་པ་ལི་ཐ་ལི་དཔེ་ཞིམ་པོ་འདུག་ཨོ་ཨེ་ཚ་བ་འདུག་ད་དཔེ་ཚ་བ་འདུག་དེ་སྔོན་ན་ཞུ་ལེགས་ད། སྒོར་རྡོ་མ་ལ་སྔོན་ན་ཅི་ལས་ར་ཨེ་ཟི་ཁྱེད་ཚ། ད་ཁ་ལག་ལོ་ལོས་ཟ་ར་ཨ་ནི་ཆུ་ཆེ་ག་ཅག་ལ་ནི་བལ་ཡུལ་རེད། བྷས་རག་སོང་། ཊི་ཀེ་ཊི་ཏོག་ཙམ་ཡིན་ར། ཨ་ནི་འོ་དེ་ག་རང་ཡིན། ཨ་ནི་མཚན་ལ་རེད། ཨ་ནི་དམིགས་བསལ་གྱི་སིན་དེ་ནི་བསྟན་ཡོད་མ་རེད། ཁ་ཐུག་སང་ཉིན་ཞོགས་ཀས་བལ་ཡུལ་སླེབས་ཙང་བསྟན་དགོས། འོ་ད་བྷས་ནང་འཛུལ་ཚར་ཡིན། ད་དངོས་གནས་ཀྱི་གླ་ཁེ་མི་འདུག་དངོས་གནས་ཀྱི་སེ་ས་རེད་ལ་ཡིན་ཏེ། ཨ་ནི་རོགས་པ་ཅིག་རེད་སོང་། ཁོང་ཞུ་ཚ་བ་ཚིགས་སུ་ལ་ཡིན་ཏེ། नमस्ते। ཨོ་ད་དེ་ཀོ་ཏེ་སོ་ལས་དེ་རེད། ཡང་དཔོན་པོ་བ་ལེན་ས་གི་དཔེ་གཙང་མ་བཟོ་བཞག་དེ་ཡང་། ལགས་སོ་ལྷན་རྒྱས། ཨ་ནི་དེ་བོ་ངང་ནས་དེ་ནང་ལ་འབྱོར་སོང་། ཅོ་ཅོ་གི་ནང་ལ་འབྱོར་སོང་། ཨ་ནི་འདི་ང་ཚོ་ཅོ་ཅོ་གི་སྤུ་གུ། ཁོང་གི་མིང་ལ་ནི་ཅལ་རེད། ཨ་ནི་ཁོང་ང་ལ་དེ་ཁ་བཏགས་དང་ཡིག་སྐོགས་ཀྱི་ངོས་ནས་ཨ་ནི་Welcome to home་ཞེས་ལབ་ཀྱི་འདུག་ཨ་ནི་སྤྱིར་བཏང་ད་དེ་ཞོགས་ཀས་ལབ་ཚར་ར། ཨ་ནི་ཞོགས་ཀས་ང་མ་གི་གེ་ཊི་ནས་མར་འཛུལ་དུས་སྐབས་སུ་ཁོ་རང་ཁ་བཏགས་དང་ཡིག་སྐོགས་ཁྱེར་ནས་ལག་ཁར་བསྡད་དེ་ཤག་ཨ་ནི་ཡིན་ན་ཞོགས་ཀས་ངས་སྐྱབས་བཅོལ་ཆེ་ཡོད་མ་ར། ཨ་ནི་ད་ལྟ་ཡ་འདི་ནི། Welcome to home, uncle. Thank you so much, thank you so much. ཁོང་གིས་ང་ལ་ད་Welcome to home་ལབ་པ་ད་ཡིག་སྐོགས་དང་མཉམ་དུ་ནི་ཁ་བཏགས་བྱས་པ་དེ། ཨོ་ཚེ་རིང་ཚེ་རིང་ཚེ་རིང་། ང་ཚོ་ཡང་རྟ་མང་ལུགས་སྲོལ་ལ་དེ་འདྲའི་ཕྱག་འཚལ་གྱི་ལུགས་སྲོལ་ཡོད་རེད། ཨ་ནི་གཞོན་པའི་རྒན་པ་ལ་ཕྱག་འཚལ་གྱི་དེ་འདྲའི་ལུགས་སྲོལ་ཡོད་རེད། ཕྱག་འཚལ་ལབ་ན་འདི་རེད། རི་སི་པེག་རེད། གུས་ཞབས་ཀྱི་མཚོན་བྱེད་རེད། Thank you so much. धेरै धेरै धन्यवाद है। मलाई वार्म welcome गर्नुभएकोमा। अनि लाइक सब्सक्राइब भन्नुहोस्। भन्नु त। लाइक सब्सक्राइब गर्नु होला। लाइक, अनि कमेन्ट सब्सक्राइब, है त? Like, comment, subscribe है। Okay, thank you so much, Nichal, once again. लसो गर्नु तपाईँले पनि।